ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་ང་ཚོ་ལྡི་ལི་ས་གནས་གཞོན་ནུ་བྱས་དབུས་གཞོན་ནུ་ཨ་ནི་རོ་ཧི་ནི་གཞོན་ནུ་ར་ཁོ་རང་ཚོས་འགོ་ཁྲིད་ནས་ད་ང་ཚོ་མི་མང་ཁ་ཤས་ཤིག་ཡོད་ར། ཁྱོན་བསྡོམས་ང་ཚོ་མི་30་ཡོད་རེད། མི་30་ལ་མ་གཞི་ཨ་ནི་ཆོག་མཆན་རག་ཡོད་མ་རེད་ར། ཨ་ནི་ང་རང་ཚོ་ཚང་མ་ད་NDTV་གི་ཨོ་ཕིས་ར། ལྡི་ལི་NDTV་ཨོ་ཕིས་ལ་སྐད་འབོད་རྒྱག་ག་འགྲོ་ཡ་རེད། ཨ་ནི་ང་ཚོ་ད་མི་30་དེ་ཨ་ནི་བོད་མི་ས་གནས་ག་བ་ཡིན་ན་ཚང་མ་སྐུ་ཚབ་བྱས་ནས་བྲིས་ཡོད་ར། ང་རང་ཚོའི་རེ་བ་ལ་ར་ད་ཁོ་རང་ཚོས་ད་ནིའུ་སི་དེ་ཁོ་རང་ཚོས་བཟོས། ཨ་ནི་དེ་འདྲ་ཞུ་དུས་ཨ་ནི་ད་ཁོ་རང་ཚོས་ཨེ་པོ་ལོ་ཇའི་སི་བྱེད་དགོས་ཆགས་ཀྱི་ཡོད་ར། དངོས་གནས་བཤད་ན་ང་ཚོས་ད་དེ་ཁོ་ཚོ་གི་སེམས་གཏིང་ནས་ཨེ་པོ་ལོ་ཇའི་སི་བྱེད་ཡོད་མེད་དེ་ཚོ་ད་ཧ་གོ་ཡ་ཡོད་མ་ར། ཡིན་ནའི་ཡང་ག་ལོ་ད་གཞུག་མ་ནས་ད་ཨེ་འདྲ་འགྲོ་ཁོ་ཚོས་མ་བྱེད་ཡ་ཆེད་དུ་ལ་ཨེ་འདྲ་མ་བྱུང་ཡ་ཆེད་དུ་ལ་ང་ཚོ་སྐད་འབོད་དེ་རྒྱག་གི་ཡོད་ར། ཨ་ནི་འོ་དེ་ད་ང་ཚོ་ཚང་མ་འགྲོ་ཡ་ཡིན། ད་ང་ཚོ་བྷས་བྱས་ཤག་ད་མི་མང་ད་ཁ་ཤས་སླེབས་ཡ་ལ་སྒུག་བསྡད་ཡོད་ར། རྣམ་པ་ཚོ་བརྙན་ཐུང་གཟིགས་གཟིགས་བྱེད་ར། Shame, shame, shame. ये बिल्कुल बेकार टीवी एनडीटीवी। देखिए ये भाई, हम आपके साथ हैं, चिंता ना करो। Thank you. साथ है। Thank you. RSS BJP आपके साथ है। Thank you. Yes. ये रवीश भी ऐसा ही था। ཚང་མ་ལོ་ད་ང་ཚོ་NDTV་ཨོ་ཕིས་ཕྱི་ལོགས་ལ་སླེབས་ར། ཨ་ནི་ད་ནང་ལོགས་འགྲོ་ཡ་སྒུག་བསྡད་ཡོད་ང་ཚོ་ཡ། ཕ་ག་རེ་ཡུ་ཐ་ཧོ་སི་ཊེལ་ད་རོ་ཧི་ནི་གཞོན་ནུ་ད་ལ་ཡ། ནང་ཚང་མ་སྒུག་བསྡད་ཡོད། ད་ང་ཚོ་ནང་ལོགས་བཏང་ཡ་མ་རེད་ཤག་ཡ། ཡིན་ནའི་ང་ཚོ་ད་འབད་བརྩོན་བྱེད་དེ་ནང་ལོགས་བཏང་ཡ་མ་རེད་དོ། ཁ་ཅིག་སླེབས། ཉམས་བཅོས་བཏང་ཡོད་འདུག་ད་ང་ཚོ་ཚོགས་གཙོ་ལ་སྒུག་བསྡད་ཡོད། ཚོགས་གཙོ་རེད། ཚོགས་གཙོ་མགོན་པོ་ལགས། ནང་ལོགས་བཏང་ཡ་མེད་ལ་ཟེར། ང་ཚོ་ནང་ལོགས་ཨོ་ཕིས། ལོ་ད་ལྟ་ཕ་སྐད་ཆ་བཤད་བསྡད་ཤག་ཨ་ནི་ད་འདི་NDTV་ག་ཅིག་ཅིཕ་ཨེ་ཌི་ཊར་ཞོ་ར་བུ་མོ་ཞིག་འདུག་ར། ཨ་ནི་མོ་སྒང་ལ་རེད་ལ་ཟེར། མོ་ཕྱི་ལོགས་ལ་སྐད་ཆ་བཤད་མ་བཤད་ལབ་ཡ་དེ་ཡ། ཨ་ནི་ཡིན་ནའི་ང་ཚོ་ད་མོ་ཕྱི་ལོགས་མ་སླེབས་བར་དུ་ལ་ར་ད་ནང་ལོགས་ནས་NDTV་ཁོ་ར་ག་ཅིག་ད་ཨེ་ཌི་ཊར་ཡིན་ནའི་རེད། ནིའུ་སི་རི་པོ་ཊར་ཡིན་ནའི་རེད། སུ་ཡིན་ནའི་ད་ང་ཚོ་ཕྱི་ལོགས་མ་སླེབས་བར་དུ་ལ་ཡ་ང་ཚོ་ད་དེ་རང་ད་སྐད་འབོད་རྒྱག་ནས་རང་དེ་ར། ཨ་ནི་ད་ང་ཚོ་ཚོགས་གཙོ་ལ་སྒུག་བསྡད་ར། ཨ་ནི་མཉམ་དུ་ལ་ནང་ལོགས་ལ་འགྲོ་ཡ་གི་ད་ཆོག་མཆན་བྱེད་ར། ད་ཁོང་ཚོ་ནང་ལོགས་ལ་ད་ལྟ་བཏང་གི་མི་འདུག་ར། འོ་དེ་འགྲོ་ཡ་ལ་ད་ང་ཚོ་སྒུག་བསྡད་ཡོད། ཚོགས་གཙོ་ལ་སྐད་ཆ་བཤད་དེ་ཤག तो रजिस्टर में 900 से ज़्यादा था। वो लोग बिलिंग कर रहे कि हम 900 से ज़्यादा आएगा, तो ये तो सिविलाइज वे नहीं है, क्योंकि एनडीटीवी टिबेट के साथ बहुत अच्छा रिलेशन है। ये नहीं है कि एनडीटीवी ने ये अजीब पोस्ट की, इसकी वजह से हम, not because that we have a high regard to the NDTV in our society, and this kind of news coming out from the NDTV hurt us. No, this not only hurt the sentiment of Tibetan in exile. There are millions of Tibetans who are still under the Chinese occupation. I just wanted कि we are agreed to meet. Yes, yes, yes. Yes, so then till then we why they are standing here till, you know, No, it's okay. No, these are the public. They are willing to join. So I will just convince them. Okay. I will convince them. We'll going to meet your editor. Yeah. Then after the discussion, whatever discussion, we will come. Yeah. So for some time we'll wait here. Yeah. And His Holiness can't be insulted. I'd like to take a picture with you all, if you don't mind. Photo अच्छा आना चाहिए। All these police will come because of you? How sad. India is a police state. सुनो, उल्टा डिश। समझे? उल्टा डिश। ས་གནས་ཁག་གསུམ་ཞིག་གི་དེ་རིང་འདིར་ཕེབས་ཡོད་རེད། དེ་ཚང་མ་ལོ་ལ་གོ་སྒྲིག་བྱེད་མཁན་དེ་དེ་རིང་འདིར་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་དང་རོ་ཧི་ནི་ས་གནས་གཞོན་ནུ་བྱས། ཨ་ནི་དེ་རིང་ང་ཚོ་ཀ་ལིམ་པོང་ས་གནས་གཞོན་ནུ་རྒྱུན་ལས་བསོད་ནམས་རྣམ་རྒྱལ་ལགས་འདིར་ཕེབས་ཡོད་རེད། དེ་ཚོ་ས་གནས་ཀྱི་གོ་སྒྲིག་བྱས་བཞག་པའི་གི་ལས་རིམ་འདིའི་ཐོག་ཕེབས་པའི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཁ་སང་ནས་གསལ་བསྒྲགས་བཏང་བ་ནང་བཞིན་དེ་རིང་གི་ལས་འགུལ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ལྡི་ལི་བསམ་ཡས་གླིང་ས་གནས། རོ་ཧི་ནི་ས་གནས། ཨ་ནི་དེ་ནས་ཀ་ལིམ་པོང་མཉམ་དུ་མཉམ་ཞུགས་གནང་དགོས་པ་རེད། འདི་ཚང་མ་སྤྱིར་བཏང་བྱས་པས་ན་དེ་རིང་ང་ཚོ་NDTV་མདུན་ལ་འདི་ལས་མང་ང་ཡོང་ཡས་ཅིག་གི་མི་མང་གི་ཐོག་ནས་ཀྱི་འདི་ལ་མཉམ་ཞུགས་གནང་མཁན་འདུག་ད་ནང་བཞིན་གྱི་ད་ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་མཁྱེན་གྱི་རེད་བ་ལ། ང་རང་ཚོ་ བོད་མི་གཙོས་པའི་གི་ད་མི་རྒྱལ་བ་རིན་པོ་ཆེ་དད་གུས་ཡོད་མཁན་གྱི་མི་མང་པོ་ཞེ་པོ་ཅིག་གི་སེམས་ལ་རྨ་ཁ་ཆེན་པོ་བྱུང་ཞིང་། དེ་རིང་ང་ཚོ་འཛོམས་རྒྱུ་འདི་གལ་མ་རེད། གྲངས་ཀ་ཐོག་ནས་ཡིན་པ་ཡིན་ན་ང་ཚོའི་གི་དེ་པུ་ལིས་དང་ང་ཚོའི་པར་མི་ཤན་ཡར་མར་སྐད་ཆ་བཤད་རེད། ད་ག་ནང་བཞིན་དེ་ལྟ་དེ་NDTVལས་ཁུངས་རང་གི་Editor in Chiefདང་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། དེ་རིང་སྐད་ཆ་ད་ལྟ་ཞོགས་ཀས་བཀའ་མོལ་བྱུང་སོང་། དེ་ཙམ་པ་ཁོང་ཚོས་ཀྱིས་དེ་རིང་ང་ཚོ་ཉིན་གུང་ཆུ་ཚོད་12དང་ཕྱེད་ཀ་ལ་ང་ཚོའི་སྐུ་ཚབ་གསུམ་ཅིག་དེ་ཐུག་གི་ཡོད་རེད། ལས་ཁུངས་ནང་ལོགས་ལ། དེའི་ཐོག་ནས་ཀྱིས་ཁོང་ཚོས་ཀྱི་དགོས་འདུན་ག་རེ་ཡིན་པ་གསུངས་གནང་རོགས་བྱེད། དེ་ཙམ་པ་ལ་བོད་མི་གི་ཅིག་སེམས་ནང་ལོགས་ལ་རྨ་ཁ་བཟོས་ཡོད་པ་ཡིན་ན་ང་ཚོ་ངོས་ནས་ཀྱིས་ཌིས་ཀ་སི་བྱེད་དགོས། ཁྱེད་རང་ཚོ་ངོས་ནས་ཀྱི་ཌི་མཱན་ཌི་ག་རེ་ཡོད། ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ས་རེད། ཁོ་རང་ཚོ་ངོས་ནས། དེ་ཙམ་པ་དེ་འདྲ་ཞིག་ཐོག་ནས་ཀྱིས་ཁོ་རང་ཚོས་སྐད་བཏང་སོང་། དེ་ཙམ་པ་དེ་སྐད་བཏང་རྗེས་ཚོགས་འདུ་མ་གྲུབ་བར་དུ་ང་ཚོས་སྐད་འབོད་དེ་གས་མ་བྱས་རོགས་ལ། དེ་ཙམ་པ་དེ་ཡང་ང་ཚོ་འགྲོ་སྟངས་ཀྱི་ཐོག་ནས་ཀྱིས་ཁོ་ཚོས་ཀྱིས་ང་ཚོའི་ངོས་ནས་ཀྱིས་ཅིག་ཚོགས་འདུ་ཚོགས་ཡས་ཀྱི་སྐད་ཆ་བཤད་ཡས་ཀྱི་གོ་སྐབས་ཤིག་སྤྲད་རེད། དེ་ཙམ་པ་དེའི་ཚོགས་འདུའི་ནང་ལོགས་ནས་རྡོག་རྡོག་དེ་ང་ཚོ་དཀའ་ངལ་སེལ་དགོས་ཀྱི་རེད། དེའི་ནང་ལོགས་ནས་NDTVགིས་རྒྱལ་བ་རིན་པོ་ཆེ་དགོངས་སེལ་ཞུ་དགོས་ཀྱི་རེད། དེ་སྔ་གནས་ཚུལ་རྫུན་མ་གང་སྤེལ་བ་དེ་ཕྱིར་འཐེན་བྱེད་དགོས་ལབ་དེ་ང་ཚོའི་ཌི་མཱན་ཌི་རེད། དེ་དང་དེ་ཡི་གེ་པི་ཊི་ཤན་དང་བཅས་པ་ཆ་ཚང་ཞིག་འཁྱེར་ཡོད། དེ་ཙམ་པ་འདི་ང་ཚོ་ཌིས་ཀ་སི་བྱུང་བྱས་བྱས་ནས་ཡག་པོ་བྱུང་བ་ཡིན་པས་ན་བཀྲ་ཤིས་ལོ་ལེགས་བྱས་ནས་ང་ཚོ་མར་ལོག་ཡས་རེད། ད་གལ་སྲིད་འདི་བྱས་ཆུ་ཚོད་12ཀྱི་ཚོགས་འདུ་བྱས་ལ་གནས་སྟངས་ག་འདྲ་ཆགས་འདུག་ང་རང་ཚང་མ་བསྡད་ཐུབ། ད་ང་ཚོ་ག་འདྲ་ཡོང་གི་འདུག་ཅིག་ལྟ་འོ་ད་ར་ལ། དེ་ཙམ་པ་དེ་ཐུག་མ་ཚར་གི་བར་དུ་ལ་ང་ཚོ་སྐད་འབོད་དེ་འདི་མ་གནང་། ལ་ལོ་འདི་ང་ཚོ་འདི་ཡིན། དེ་ཙམ་པ་ཡང་ང་ཚོའི་ངོས་ནས་ཀྱི་བཟང་སྤྱོད་སྟོན་དགོས་རེད། དེ་ཙམ་ང་ཚོ་ཚོར་བ་ཡོད་ས་ཚོར་བ་ཡོད་རེད། སེམས་ཕམ་རེད་ས་སེམས་ཕམ་རེད། ད་ཡིན་པས་ན་འདིའི་མཉམ་དུ་ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་སློབ་མ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཀྱི་བཟང་སྤྱོད་ཁོ་རང་ཚོས་རེ་བ་བརྒྱབ་པ་ནང་བཞིན་ང་ཚོས་བཟང་སྤྱོད་ཅིག་ཕར་བསྟན། ད་གཉིས་ཀ་གི་སྐད་ཆ་བཤད་ཡས་ནི་ག་རེ་གནད་དོན་ཡོང་གི་འདུག་ང་ཚོ་ཅིག་ལྟ། ད་འདིའི་ཐོག་ནས་ཀྱི་ཁས་ལེན་བྱེད་ཐུབ་ཡས་ན་བཀྲ་ཤིས་ལོ་ལེགས་ཞིག་འདི་བྱས་རེད། འདི་མེད་པ་ཡིན་ན་ང་ཚོ་མངོན་འདོད་ནང་བཞིན་བྱས་ཅིག་མུ་མཐུད་ནས་ག་རེ་བྱེད་དགོས་འདུག་ང་ཚོ་ལྟ་ཡས་རོགས་ལ། དེ་ཙམ་པ་ད་ལྟ་དེ་ཆུ་ཚོད་1ད་འདི་འདུག་དེ་ཙམ་ན་ང་ཚོ་གཡས་གཡོན་ལ་ལྷོད་ལྷོད་ཅིག་བཞུགས་གནང་རོགས་གནང་རོགས་ལ། དེ་ཙམ་ང་ཚོ་སྐད་འབོད་དང་དེ་དམིགས་བསལ་མེད་པ་བྱས་ལྷོད་ལྷོད་ཅིག་ཟུར་བཞུགས་གནང་རོགས་ཅེས་ཞུ། བེ་ནར་དེ་འདྲ་སྟོན་ནས་བཞག་རོགས། བེ་ནར་ཚང་མ་འདྲ། དེ་འདྲ་བྱེད་བཞིན་རེད། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཁ་གཏད་འགྲོ་བཞིན་པ་དེ་གནས་ཚུལ་གང་ཐོན་སྲིད་པ་དེ་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་བཟོས་ཟིན་ཨོ་ཚང་མ་ལ་ད་ང་ཚོ་ར་ཏིས་ཅི་ཆེད་དུ་སྐད་འབོད་རྒྱག་ཡ་མ་ཞུ་ར། ད་རིན་པོ་ཆེ་ལ་ཨ་ནི་དབུས་གཞོན་ནུ་ཚོགས་གཙོ་ཨ་ནི་ཀ་ལིང་སྦུག་གི་སྐུ་ཚབ་ར། ད་ཀ་ལིང་སྦུག་གཞོན་ནུ་གི་སྐུ་ཚབ་ཨ་ནི་ཁོ་རང་ཚོ་གསུམ་ཕ་ནང་ལ་འགྲོ་ནས་ཨ་ནི་ཚོགས་འདུ་ཚོགས་ཡ་རེད་ཞུ་ར། ཨ་ནི་ཚོགས་འདུ་དེ་ཚོགས་ནས་ད་ཁོ་རང་ཚོས་ཉིན་དེ་དེ་ཁས་ལེན་བྱས་ཨ་ནི་ཁོ་རང་ཚོས་དགོངས་དག་ལབ་ན་ད་ཡག་པོ་ཡོད་ར། ཨ་ནི་གལ་སྲིད་དེ་མ་ཡོང་བ་འགྲོ་བྱས་ཁོང་ཚོ་ཡིས་ད་སོ་སོའི་ནོར་འཁྲུལ་དེ་ཁས་མ་ལེན་འགྲོ་བྱས་ཨ་ནི་བྱས་སོང་ན་ཨ་ནི་ང་ཚོ་ད་སྐད་འབོད་རྒྱག་ཡ་ར། ཨ་ནི་འོ་དེ་ད་ལྟ་ཕྱི་ལོགས་བསྡད་དེ་ང་ཚོ། Of this, we are going to spread it in our community and across. Sure. Declaration. Thank you very much. Okay. Thank you. Thank you. Hello. ད་དེ་རིང་དེ་ང་ཚོ་དེ་བོད་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ཨ་ནི་ཀ་ལིང་སྦུག་རེད། ད་ག་ནང་བཞིན་ཀ་ལིང་སྦུག་ས་གནས་གཞོན་ནུ། ཨ་ནི་དེ་ནས་མཉམ་དུ་དེ་ང་རང་ཚོའི་གི་བོད་པའི་གི་གསར་འགོད་པ་གཙོས་པའི་གི་ང་ཚོ་ལས་འགུལ་ད་མང་ཚོགས་ཀྱི་སྐུ་ཚབ་བྱས་བྱས་ནས་དེ་རིང་ང་ཚོ་ལས་འགུལ་བ་ཁག་ཅིག་དེ་NDTVགི་ལས་ཁུངས་ཨ་མའི་མདུན་ལ་འཛོམས་པ་རེད། དེའི་ཐོག་ནས་ཀྱི་ད་ཅི་གོང་དུ་ང་ཚོས་ཞུས་པ་ནང་བཞིན་ང་ཚོ་རྣམ་པ་ཚོའི་སྐུ་ཚབ་བྱས་བྱས་ནས་ནང་ལོགས་བཅར་ཡས་ཀྱི་དུས་ཚོད་བཟོས་པ་རེད། དེའི་ཐོག་ལ་དེ་སྐུ་མདུན་རིན་པོ་ཆེ་རེད། དེ་ནས་ནི་ད་ལྟ་དེ་ལྡི་ལི་ས་གནས་ཀྱི་ས་གནས་གཞོན་ནུའི་ཚོགས་གཙོ་བཀྲ་ཤིས་ཉི་མ་ལགས་རེད། དེ་ནས་ནི་ང་ཚོ་ཀ་ལིང་སྦུག་གི་སྐུ་ཚབ་བྱས་བྱས་ནས་ས་གནས་གཞོན་ནུའི་རྒྱུན་ལས་བསོད་ནམས་བློ་ལྡན་ལགས་ང་ཚོ་བཞི་ནང་ལོགས་ཡར་བཅར་བ་ཡིན། དེ་ཡིན་དུས་ཙམ་པ་ང་ཚོ་ཚང་མས་ཀྱི་སྐུ་ཚབ་བྱས་བྱས་ནས་དེ་རིང་ཚོགས་འདུའི་ཐོག་ལ་ད་ལྟ་ང་ཚོའི་གི་ཚོགས་འདུའི་མཇལ་འཕྲད་གནང་ས་འདི་སོ་ནི་ཡ་སིང་གི་ད་ག་ཅེ་NDTVགི་ག་ཅེ་ད་འགོ་འཛིན་གནད་འགག་ཆེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་NDTVགི་ད་Director of Editorial མོ་སོ་ནི་ཡ་སིང་ཆགས་ཀྱི་ཡོད་རེད། དེའི་གནད་དོན་གྱི་ཐོག་ནས་ཀྱི་ཚོགས་འདུ་འདི་རྣམ་པ་ཚོའི་སྐུ་ཚབ་བྱས་བྱས་ནས་ཚོགས་འདུ་ཡག་ཐག་ཆོད་བྱུང་སོང་ཞེས་ཞུ་ཡས་ཡིན། ད་ཚོགས་འདུ་དེའི་སྐབས་ལ་ང་ཚོས་ཀྱི་ང་ཚོ་བོད་མི་གཙོ་བོར་བྱས་པའི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་གཡོ་བ་མེད་པའི་གི་ མི་རིགས་ཚང་མའི་གི་སེམས་ནང་ལ་ག་ཚོད་ཕོག་ཐུག་ཆགས་ཡོད་མེད། ད་ནང་བཞིན་གྱི་ཧི་མ་ལ་ཡའི་གི་རྒྱུད་གཙོས་པའི་གི་འཛམ་གླིང་ས་ཕྱོགས་མང་པོའི་ནང་ལོགས་ལ་ད་རེས་ཀྱི་གནད་དོན་འདི་བྱུང་ཚར་བའི་གི་རྗེས་ལ། མི་མང་གི་ཐོག་ལ་ག་ཚོད་ཅིག་གི་དཀའ་ངལ་འཕྲད་ཡོད་པ་དང་། དེའི་གི་ཐོག་ནས་ཀྱི་མི་མང་གི་འགན་འཁྱེར་ཅིག་ལས་འགུལ་ག་ཚོད་སྤེལ་ཡོད་པ་དེ་ཆ་ཚང་ཞིག་ཡང་སྙན་སེང་ཞུས་པ་ཡིན། ད་དེ་ནས་ནི་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཀྱི་ཁོང་རྣམ་པ་ཚོས་ཀྱི་ལྷག་པར་དུ་ཡང་སོ་ཉ་སིང་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་དེ་སྔ་ཕན་ཆད་ནས་ཨ་ཅིག་བཅར་འདྲི་གནང་མྱོང་བ། མོ་རང་སྐུ་སྒེར་གྱི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་གུས་དང་དམ་ཚིག་གཡེལ་བ་མེད་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་མོ་རང་གི་ཐོག་ནས་ཀྱི་ད་གང་ཅི་ད་རིང་གི་གནས་ཚུལ་འདི་དང་གོད་ཆག་འདིའི་ཐོག་ནས་ཀྱི་ཕོག་ཐུག་བྱུང་བ་ཚང་མ་ལོག་ན་དགོངས་སེལ་ཞུ་གི་ཡོད་ཟེར་ནས་གསུངས་གནང་སོང་། ད་ང་ ཨོ་ཚང་མ་ལོ། ཨ་ནི་ད་ལྟ་ང་ཚོ་ད་འདི་ཚར་སོང་། ཨ་ནི་ར་ཚོགས་འདུ་དེ་ཡག་པོ་དཔེ་བྱུང་ཤག་ཨ་ནི་ཁ་ས་ཁོ་རང་ཚོས་ད་ནོར་འཁྲུལ་དེ་ཁས་ལེན་ཤག་ར། ཁོ་རང་ཚོས་དགོངས་དག་ལབ་ཤག་ར། ཨ་ནི་ད་ཞུ་ནི་ད་ཁོ་རང་ཚོས་དེ་འདྲའི་སྒང་ལ་ད་གནས་སྟངས་ག་འདྲ་འགྲོ་ཞུ་ནའི་ར། ཨ་ནི་ཞུ་ནི་ད་ཆད་གཅོད་ཡག་པོ་བྱས། ཨ་ནི་ད་ལྟ་Chief Editor ཡང་མོ་རང་གིས་ལབ་ཡ་ལ་ནི། གཞུག་མ་ནས་ད་ཨེ་འདྲ་འདུག་གནས་ཚུལ་ག་རེ་ཡིན་ནའི་ར་མོ་རང་ལ་སྐད་ཆ་དྲིས་ནས་མ་ཤེས། མོ་རང་ལ་བལྟས་ནས་མ་ཤེས། ཨ་ནི་དམངས་ལ་ད་འདི་ག་ལ་ད་news འདི་ཡ་spread བྱས་མེད་མ་བཀྲམ་ཡ་གི་ད་མོ་རང་གི་ངོས་ནས་འདི་ད་མོ་རང་གི་ཐག་བཅད་ཡིན་ལབ་ལ་སི་ར། མོ་རང་གི་ཆུ་བོ་ལ་ནི་ར། ཨ་ནི་ད་ང་ཚོ་ལ་དགོས་ཡ་འདི་ར། ཁོ་རང་ཚོས་དགོངས་དག་ལབ་ཡ་འདི་རེད་ར། ཨ་ནི་ཁོ་རང་ཚོས་དགོངས་དག་འདི་སེམས་གཏིང་ནས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ང་ཚོ་ལ་དགོས་ཡ་གི་དགོངས་དག་འདི་རེད། ཨ་ནི་ད་མོ་རང་ཁོ་རང་ཚོས་ད་ད་ལྟ་video འདི་YouTube ན་video བྱོས་ར། འོ་འདི་མ་delete བཏང་ཡ་ལ་ཨ་ནི་ཁོ་རང་ཚོས་ད་ཁོ་རང་ཚོས་ཚོགས་འདུ་འགྲོ་ཚོགས་ཨེ་འདྲ་བྱས་ན་ཨ་ནི་ཁོ་རང་ཚོས་delete མ་བཏང་ཡ་ཡིན་འགྲོ་ལབ་ཤག་ར། ཨ་ནི་ད་ལྟ་ད་ག་ལབ་དགོས་རེད། ང་ཚོ་སྐད་འབོད་འདི་རྒྱག་དགོས་མེད་ཡ་ཆགས་སོང་ར། ཡག་པོ་ར། ད་ཞི་བདེའི་ངང་ནས་འདུག་གྲུབ་ན་ཡག་པོ་འདུག་ར། སྐད་འབོད་རྒྱག་དགོས་མེད་ཡ་བྱས་འདྲ་འགྲོ་ཆགས་སོང་། ཨ་ནི་ཡག་པོ་དཔེ་བྱུང་སོང་ར། ཨ་ནི་ད་ང་ཚོ་མུ་མཐུད་ནས་ད་འདི་NDTV གཅིག་པུ་མིན་པ་ཡང་news channel མང་པོ་ཡོད་ར། ཨ་འདི་འདྲ་མི་འདྲ་ལས་མཁན་མང་མང་དྲགས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡང་ད་ང་ཚོ་གི་ད་འདི་ཨེ་འདྲ་རང་ད་དགོངས་དག་ལབ་བཅུག་ཨ་ནི་ཨེ་ཕྱིན་ཁོ་རང་ཚོ་གི་ད་ནོར་འཁྲུལ་བྱེད་རྒྱུ་དེ་realize བྱེད་བཅུག་ནས་ཁོང་ཚོ་ལ་ག་ལོར་ད་སོ་སོ་ཚོར་བ་སྐྱེ་བཅུག་ནས་ར། ཨ་ནི་ཁོང་ཚོ་ལ་གོ་རྟོགས་སྤེལ་དགོས་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་ར། ཨ་ནི་འདུག་སེ་ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་ངས་མང་པོ་ལབ་དགོས་མེད་ཡ་ཅིག་ཁྱེད་རང་ཚོས་ད་ད་དུང་གོང་དུ་ད་ལྟ་དབུས་གཞོན་ནུའི་ཚོགས་གཙོ་ཅོ་མགོན་པོ་ལགས་ཡིས་བཤད་རྒྱུ་འདི་ཚོ་རང་ཚོས་མཐོང་ཡོད་ར། སོ་སོས་གོ་ཡོད་རེད། ཨ་ནི་ཚང་མ་ལོ་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་བོད་རྒྱལ་ལོ། ཚང་མ་ལོ་ལྕགས་པོ་བཞིན་ཞུ།